ཡིན། བགྲེས་སོང་ཕྱིན་པའི་སྐུའི་ཡང་སྲིད་ལ་ཡ་ཀརྨ་པཀྵི་ལྟ་བུ་ལ་ཆ་མཚོན་པ་ཡིན་ན། ང་རང་སྒེར་དང་འབྲེལ་བ་ག་འདྲ་ཅིག་ཡོད་རེད་གསུངས་པ་ཡིན་ན། ཀརྨ་པཀྵི་ཁ་བ་དཀར་པོའི་གནས་ལ་ཡ་རྒྱུན་རིང་པོ་སྒྲུབ་པ་ཉམས་ལེན་མཛད་ནས་བཞུགས་པ་དེ་རྣམ་ཐར་ནང་གསལ་གྱི་ཡོད་རེད། ཁ་བ་དཀར་པོའི་ཉེ་འདབས་ཀྱི་ལུང་པ་དེ་ཚོ་ནང་ནས་ང་རང་སྐྱེས་པ་ཡིན་ཙང་། ཆུང་དུས་ནས་ཡུལ་དེ་གི་རྒན་རབས་ཚོའི་ནང་ལོགས་ལ་ག་དུས་ཡིན་ནའི་ཀརྨ་པ་རིམ་བྱོན་ལ་གུས་ཞབས་བྱེད་ཡ་དང་། ལྷག་པར་དུ་ཡ་ཕལ་སྐད་ཀྱི་ངག་རྒྱུན་གྱི་ནང་ལ་ཧ་ལས་པའི་སྐབས་ལ་ཡ་རྒྱལ་བ་ཀརྨ་པ་ཕྱིན་ཟེར་ལབ་ཡ་དེ་ང་ཚོ་ཕ་ཡུལ་ལ་བྱང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་གྱི་མི་དེ་ཚོས་ཧ་ལས་པའི་སྐབས་ལ་ཨ་རེ་བཱབ་རེ་ལབ་ཡག་གི་ཟེར། དབྱིན་ཇིའི་སྐད་ཀྱི་ནང་ལ་ Oh my God ཟེར་ཡག་གི་ཚུལ་རབ་དེ་ལ་ཡ་ཧ་ལས་པའི་སྐབས་ལ་ཡ་རྒྱལ་བ་ཀརྨ་པ་ཕྱིན། འོ་ཙི་ད་ག་འདྲ་བོ་རྒྱལ་བ་ཀརྨ་པ་ཕྱིན་ཟེར་ནས་ལབ་ཡག་གི་སྲོལ་ཆགས་ཡ་དེ་ཕལ་ཆེར་ཀརྨ་པཀྵི་གི་སྐབས་དེ་བ་ནས་ཆགས་པ་ཡིན་གྱི་རེད་བསམ་གྱི་འདུག་སྐུ་ཕྲེང་བཞི་པ་ཀརྨ་པ་རོལ་པའི་རྡོ་རྗེ་ལྟ་བུར་ཆ་མཚོན་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོའི་བླ་མ་དང་པོའི་གྲས་རེད། རྗེ་ཙོང་ཁ་པ་ཆེན་པོ་ལ་ཡ། རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་3་བཞེས་པའི་སྐབས་ལ། ཨ་ནི་དབུ་སྐྲ་གཙུག་ཕུད་བཞེས་ནས་མཚན་ཀུན་དགའ་སྙིང་པོ་བསྩལ་གནང་མཁན་དེ་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་རེད། དེ་ནས་བཟུང་སྟེ་ཀརྨ་པ་དང་དགེ་ལུགས་ཀྱི་འབྲེལ་བ་དེ་བླ་མ་དང་སློབ་མའི་འབྲེལ་བ། རྒྱུན་རིང་གི་འབྲེལ་བ་ཆགས་ཡ་ཅིག་དེ་ནས་འགོ་ཚུགས་བསྡད་པ་ཞིག་དེ་འདྲས་རེད། ཨ་ནི་དེ་རྒྱ་ནག་གོང་མས་འོ་ལ་གནང་བ་རེད་བྱས་འདུག་རེད། ད་ད་ལྟའི་གནས་སྐབས་ལ་ཡ་སྐུ་ཕྲེང་17་ཆེན་པོ་མཆོག་གསན་བསམ་གནང་བཞིན་པ་དང་། འཇིག་རྟེན་ཁྱོན་ཡོངས་ལ་ཡ་མཛད་པ་འཕྲིན་ལས་ཁྱབ་བཞིན་པའི་སྐབས་འདི་ལ། ཨ་ནི་ད་རེས་དགུ་བརྒྱའི་དུས་སྟོན་འདིའི་བརྒྱུད་ནས་ཀྱང་། འཇམ་དབྱངས་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་གོང་མའི་རྣམ་ཐར། ད་ལྟ་ཕན་ཆད་ཀྱི་སྐུ་ཕྲེང་16་ཡོངས་སུ་རྫོགས་པའི་རྣམ་ཐར་སྐུ་ཕྲེང་གཅིག་གི་ནང་ལ་བདག་གིར་སྐྱོང་ཐུབ་པ་ཅིག་ཡོང་ཡག་གི་རེ་བ་དང་གོ་སྐབས་གཉིས་ཆ་ཡོད་རེད་བསམ་གྱི་འདུག་ཨ་ནི་དེའི་ཆེད་དུ་ང་རང་ཚོ་བོད་སྤྱི་མཐུན་གྱི་བསོད་ནམས་བསགས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བླ་མ་སྐྱེས་བུ་དམ་པ་ཚོའི་མཛད་པ་འཕྲིན་ལས་རྒྱས་དང་མ་རྒྱས་དེ་བླ་མ་སོ་སོ་ལ་ནམ་ཡང་རག་ལས་ཀྱི་ཡོད་མ་རེད། དེ་ནི་རྗེས་འཇུག་གི་གདུལ་བྱའི་སྤྱི་མཐུན་གྱི་བསོད་ནམས་དང་། རྗེས་འཇུག་གི་གདུལ་བྱའི་གསོལ་བ་དང་སྨོན་ལམ་བཏབ་ཚུལ། རྗེས་འཇུག་གི་གདུལ་བྱའི་བླ་མའི་སྐུ་མདུན་ནས་མཛད་པ་འཕྲིན་ལས་ག་འདྲས་ཅིག་ཞུས་དང་མ་ཞུས་དེ་རྗེས་འཇུག་གི་གདུལ་བྱ་ལ་རག་ལས་པ་ཡིན་ཙང་། ཕྱོགས་གཅིག་ཏུ་བོད་སྤྱི་མཐུན་གྱི་བསོད་ནམས་གོང་མཐོར་སྤེལ་ཡག་ལ་ཚང་མས་འབད་དགོས་ཡོད་པ་དང་། ལྷག་པར་དུ་ཀརྨ་པའི་ཆོས་བརྒྱུད་ཀྱི་རྗེས་སུ་ཞུགས་མཁན་གྱི་དགེ་འདུན་གྱི་སྡེ། ཁྱིམ་པའི་སྡེ་སུ་དང་སུ་རབ་ཕྱིན་པ་ཡིན་ནའི། གཙོ་བོ་ཆོས་རང་བསམ་པའི་ཐོག་ནས་ཐར་པ་དོན་གཉེར་དང་ཐམས་ཅད་མཁྱེན་པ་དོན་གཉེར་གྱི་བསམ་བློའི་ཐོག་ནས་འཇིག་རྟེན་འདི་སྣང་གི་བྱ་གཞག་ལ་ཡང་གལ་ཆེན་པོ་མ་བརྩིས་པ་བྱས་ནས། ཐེག་པ་ཆེན་པོའི་ཆོས་དང་དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས། དེའི་ནང་ནས་བྱིན་རླབས་ཉེ་བརྒྱུད་ཀྱི་ཆོས་དེ་ག་འདྲས་བྱས་ནས་རྒྱུན་རིང་པོ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་གནས་ཐུབ་ཀྱི་རེད། མཁའ་ཁྱབ་སྐྱེ་འགྲོ་ཡོངས་ཀྱི་བདེ་སྐྱིད་ཀྱི་རྩ་བ་ལ་གནས་ཐུབ་ཀྱི་རེད། དེའི་ཆེད་དུ་དགོངས་པ་བཞེས་ནས། འཇིག་རྟེན་འདི་སྣང་གི་ལས་དོན་ཆུང་ཙག་དེ་ཚོ་ལ་ཡ་རྩ་ཆེན་པོ་མ་བརྩིས་པ་བྱས་ནས། གང་ག་དམ་ཚིག་འོ་ཆུ་གཅིག་འདྲེས་ཡོང་དགོས་ཡ་དེ།